ཚང་མ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ངས་ཁྱེད་རང་ཚོར་ངའི་རྒྱན་ཆ་ཁ་ཤས་ཅིག་མཉམ་སྤྱོད་ཞུ་བསམ་སོང་། གྲོགས་མོ་ཁ་ཤས་ཅིག་ང་སྐད་ཆ་དྲིས་འདུག་རྣམ་དཔྱོད་རང་ལྟ་སྐྱོ་དེ་ཚོ་ག་ནས་ཉོས་ཡིན་པས། ཨ་ནི་ཨམ་ཅོག་ཁྲ་དང་སྐེ་ལ་ལྟ་སྐྱོ་ཚོ་ཚི་བོ་དེ་ཅེས་མེད་ར་ལག་པ་ལྟ་ཡ་ད། འདི་མེད། དེ་ལག་པ་ག་རེ་བྷི་རེ་སི་ལེཊ་ལ་ཐོ་ལག་པ་ལྟ་ཡ་དེ་མེད། ཚི་བོ་མེད། ཨ་ནི་ང་ག་རེ་དགའ་པོ་ཡོད་ལབ་ན་ཨམ་ཅོག་ཁྲ་དགའ་པོ་ཞུ་བ། ཨམ་ཅོག་ཁྲ་བྱས། ཨ་ནི་འདི་དགའ་པོ་ཞུ། སྐེ་ལ་ལྟ་ཡ་ཡོད་པ། འོ་འདི་དགའ་པོ་ཞུ་བྱས་ཙང་ཨ་ནི་ཨིན་སི་ཊ་གྷ་རམ་དང་འདི་བརྒྱུད་བྱས་ནམ་རྒྱུན་ཐུག་རྒྱུ་ཡིན་ནའི་སྐད་ཆ་དྲི་མཁན་ཁ་ཤས་བྱུང་སོང་བ། རྣམ་དཔྱོད་རང་ག་ནས་ཉོས་ཡིན། སྙིང་རྗེ་མོ་ཞིག་འདུག་ཨིན་ཇི་ནང་བཤད་ན་ཀ་ལེག་ཤན་ལབ་ར། རང་གི་རྒྱན་ཆ་དེ་ཚོ་ཡིན་པས་ན་སྙིང་རྗེ་མོ་ཞིག་འདུག་ག་ནས་ཉོས་ཡིན་དྲི་བ་བསྐུར་གནང་འདུག་བ། གྲོགས་མོ་ཁ་ཤས་ཤིག་གིས། བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ངས་ཁྱེད་རང་ཚོ་མཉམ་སྤྱོད་ག་རེ་ཞུ་ཡ་ལབ་ཡིན་ན། གུས་མོ་ནམ་རྒྱུན་རྟག་པར་དུ་ཉོ་ཐུབ་མ་རེད། ལོ་གཅིག་ནང་ཐེངས་མ་གཅིག་ཏིས་ཏིས་ཤིག་ཉོས་བྱས། ཨ་ནི་རྒྱན་ཆ་ག་རེ་ག་རེ་ཡོད་མེད་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་ད། ནམ་རྒྱུན་གྱི་ཚོང་རྟགས་བྱུང་མ་རེད་པས། འོ་འདི་ཉོ་ས་དེ་ཡིན་པས་ན་ད་ལྟ་ཏ་ནི་ཤི་ལབ་ཞུ་འདུག་ག་འོ་འདི་ཡིན་པས་ན་རྒྱ་གར་རང་གི་འདི་རེད་ཤག་ཁོ་རང་ཚོའི་ཚོང་རྟགས་ད་བྷི་རེན་ཌི་ལབ་རེད་པ། འོ་འདི་འདྲ་ཅིག་རེད་ཤག་འདི་ཡིན་པས་ན་དམིགས་བསལ་གྱི་གསེར་དང་རྡོ་རྗེ་ཕ་ལམ་ལབ་རེད་པ། ཌའི་མོན་ཌི་ལབ་ཡིན་ན་རྡོ་རྗེ་ཕ་ལམ། ཨ་ནི་གསེར་ཡིན་པས་ན་ད་དང་ལོས་བྱུང་མ་རེད་པས། 24ལབ་རེད་པ། 24། ཀེ་རེཊ་24། 22། 14། འོ་འདྲ་ཤར་བ། བྱས་ཙང་ཨ་ནི་ངས་ནམ་རྒྱུན་དུས་རྒྱུན་ལྟ་ཡ་དེ་ཚོ་ཡིན་པས་ན་14དང་18དང་22ར་ཅིག་རེད། བྱས་ཙང་ཨ་ནི་ཁོ་ཚོའི་རྩ་ནས་ཉོ་གི་ཡོད་པ། དེ་ནས་ཡིན་པས་ན་ཏ་ནི་ཤི་ནང་ལོགས་ལ་ག་རེ་MIAལབ་ཞུ་དང་མ་ཡ་ལབ་ཞུ། འོ་འདི་ཡིན་པས་ན་Me in Actionར་ཕྱིན་ཟེར། འོ་འདི་ཡིན་པས་ན་ནམ་རྒྱུན་འཚོ་བའི་ནང་ལ་བེད་སྤྱོད་ཡོད་རྒྱུ་ཅིག་རེད་ཤག་ལས་ཀ་འགྲོ་དུས་ཡིན་པས་ནའི་རེད། ཚོང་ཁང་ནང་འགྲོ་དུས་ཡིན་པས་ནའི་རེད། ག་ནམ་དང་ནམ་རྒྱུན་རྟག་པར་ལྟ་ཡ་ཡོད་རྒྱུ་ཅིག་བ། འོ་འདི་རེད་ཤག་རེད་པ། དེ་ཡིན་པས་ན་ད་འདི་ནང་ལོགས་ཡིན་པས་ན་གནད་འགག་འདྲ་མི་འདྲ་འདུག་ཁོང་ཚོས་འདི་ནང་ལ་ཀ་ལེག་ཤན་ལབ་རེད་པ། ད་ཁོ་རང་ཚོའི་རིག་གཞུང་དང་འབྲེལ་བའི་ནི་ཆང་ས་རྒྱབ་དུས་ཀྱི་འདྲ་རྡོ་རྗེ་ཕ་ལམ་བཟོ་རྒྱུ། གསེར་བཟོ་རྒྱུ་འདྲ་མི་འདྲ་འདུག་རེད་པ། རྒྱ་གར་རང་གི་རེད་ཤག་བྱས་ཙང་ངས་ནས་ད་ཉི་མ་ནས་ག་རེ་ཉོས་ལབ་ཡིན་ན་ཁ་ཅིག་གུ་ཀྲིང་ཀྲིང་དེ། ཨོ་དེ་ཡང་ཚོང་རྟགས་གཞན་པ་ཞིག་ནས་ཉོས། ཁོ་རང་ཚོ་ཨམ་ཅོག་ཁྲ་དེ། དེ་22ཀེ་རེཊ་ན་ཞིག་རེད་ས། 22། གསེར་ཏིས་དྭངས་མ་ཅིག་བ། འོ་འདི་རེད་ཤག་འོ་འདི་ང་ཉོས་རྗེས་རྣ་བ་ཅིག་འགྲོ་མ་སོང་ཤག་ཟེར་བཏགས་མེད། ཨ་ནི་སང་ཉིན་ཟླ་བ་ལ་ང་ཚོང་ཁང་དེ་ནང་འགྲོ་ཡིན་པ། ཏ་ནི་ཤི་ལབ་དེ། ཨ་ནི་གསེར་རྣ་བ་མ་འགྲོ་རྒྱུ་དེ་ཚོ་ཕར་སྤྲད། ཨ་ནི་ཚུར་དེ་ཁོ་ཚོར་བཙོང་ཡ་འདུག་བ། གསེར་ལབ་དེ་ཉོས་པ་ཡིན་ན་ཨ་ནི་ཚུར་རྣ་བ་འགྲོ་རྒྱུ་ཞིག་ལེན། འདི་ག་ལ་གོང་ཚད་ཐོལ་པ་བརྒྱབ་བྱས་པེ་ཤ་ཐོལ་པ་བརྒྱབ་བྱས་ལེན་ཡ་འདུག་བ། འོ་དེ་ཨ་ནི་འདི་ངའི་རྣ་བ་སུ་འགྲོ་མ་སོང་ར། འདི་ཁ་སང་ཉི་མ་འདུག་བ། ལྟ་ཡ་ལྟ་ཡོད་དེ། འདི་གསེར་ཨམ་ཅོག་ཁྲ། འོ་འདི་རེད། དེ་ནས་ཡིན་པས་ན་ཉི་མ་ཉི་མ་ང་ཨེ་མ་ཛོན་ལས་ཀ་བྱེད་དགོས་དུས་ཙམ་པས་དེ་དུས་གླ་ཆ་ཡོད་མ་རེད་པ། གླ་ཆ་ཉུང་ཉུང་ཅིག་རེད། བྱས་ཙང་ངས་དང་པོ་མི་ཚེ་ནང་ལ་འདི་ཉོས་ཡོད་ཀྱི་རེད། གསེར་གྱི་ཨམ་ཅོག་ཁྲ། སྟབས་མ་ལེགས་པ་ཅིག་འདི་རྒྱབ་ལ་དགའ་ཡ་འདི་འདི་བྱས་སོང་ང་། ཁོ་ཏ་ནི་ཤི་ནས་ཉོས། རྒྱབ་ལ་དགའ་ཡ་འདི་ཡག་པོ་མེད་པ་བྱས་ནས་དེ་དུས་ང་སྦག་སྦག་བཏང་ནས་འགྲོ་གི་ཡོད་པ། ལས་ཀ་འགྲོ་དུས་ཉི་མ་མོ་ཊ་ཡོད་ཡོད་རེད། ཡིན་ནའི་ལས་ཞོགས་ཀས་སྔ་པོ་ནས་ཁ་པར་བཏང་བྱེད་ཀྱི་འདུག་ཨ་ནི་སྐུ་ཊི་དམར་པོ་དེ་ཉོས་བྱས་ནས། ཧེལ་མེཊ་གོན། ཧེལ་མེཊ་བདེ་འཇགས་ཞྭ་མོ་དེ་གོན་བྱས་ཨ་ནི་མར་ཕུད་དུས་ཙམ་པས་རྒྱབ་དེ་བརྟན་པོ་མེད་པ་བྱས་མཉམ་དུ་ཕུད་བཞག་འདུག་ཨ་ནི་རྗེས་ལ་ཅིག་ཁྲུས་ཁང་ནང་ཅིག་ལས་ཁུངས་ནང་སླེབས་ཚར་དུས་གསང་སྤྱོད་ནང་ཅིག་ལྟ་ག་གསང་སྤྱོད་ནང་འགྲོ་ཡིན་པ། ཨམ་ཅོག་ཅིག་ཚང་མི་འདུག་རེད་པ། ཨམ་ཅོག་ཁྲ། ཨ་ནི་ཕ་གི་ག་རེ་སྦག་སྦག་བཞག་ས་དེ་འཚོལ་ག་ཕྱིན་པ། མང་པོ་ཅིག་འཚོལ་ག་ཕྱིན། ཕར་བལྟས་ཚུར་བལྟས་རྙེད་མ་སོང་། འོ་འདི་རེད། སྒྲོམ་འདི་ཡིན་པས་ན་ཨ་ནི་འདི་ངའི་མི་ཚེ་ནང་ལ་ད་གསེར་ཉོས་པ་དང་པོར་བཞིན་གྱི་རེད་དེ། ཨོ་གསེར་དེ་ཡིན་པས་ན་ཕལ་ཆེར་ཡག་ག་དེ་ཡིན་ས། གསེར་22 24ཀེ་རེཊ་ལབ་པ། 24 22ཅིག་རེད་ཤག་ག་ནམ་ད་གསེར་ནག་པོའི་བཟོ་ཞིག་འདུག་འོ་འདི་རེད་ཤག་ཁོ་རང་ཚོ་ནི་དེ་རིང་འདི་ཕར་སློག་བཞག་འོ་སོང་ཕྱིར་འགྲོ་དུས་ཙམ་པས་ཨམ་ཅོག་ཁྲ་དེ་སྒྲོམ། དེ་ནས་ཡང་ངས་ཨེ་མ་ཛོན་ལས་ཀ་བྱེད་དུས་ཙམ་པས་གླ་ཆ་དེ་བཟོས་དུས་ནི་འདི་ཉོས་པ་དེ་ཆག་སོང་ར། ཁ་སང་མར་ཟག་བྱས། ཨམ་ཅོག་ཁྲ་དེ་དགའ་པོ་ར་ཞུ། དེ་ཞེ་སྙིང་རྗེ་མོ་ར་ཞུ་འདུག་དེ་ཨམ་ཅོག་ཁྲ་དེ། ཡིན་ནའི་ལས་འདི་ཆག་སོང་། ད་ལྟ་སང་ཉིན་དེ་བ་ཅིག་ཕྱིན་བྱས་ཡང་མིན་ན་འདི་ཕར་སློག་རེད་པ། ནི་ཡང་མིན་ན་འདི་བཟོ་བཅོས་རྒྱག་འདུག་ཡ་ལྟ་བྱས་པ། འདི་ཆག་སོང་། དེ་དགའ་པོ་ར་བྱོས། དེ་མིན་ན་ཁྲུ་ཁྲུ་ལབ་རེད་པ། ཨམ་ཅོག་ཁྲ་འདི་སྙིང་རྗེ་མོ་ཞིག་འདུག་དེ། འོ་འདིར་བཞག་པ་ན་སོ་གསེར་གྱི་ཨམ་ཅོག་ཁྲ། ཨམ་ཅོག་ཁྲ་ཉོ་ཡ་དགའ་པོ་ར་བྱོས་པ། བྱས་ཙང་ཨ་ནི་དེ་ནས་ངས་ཨམ་ཅོག་ལྟ་རྒྱུ་འདི་ལྟ་ནི་ཨོ་ཚུར་ཕྱིན་སོང་རེད་པ། རྟག་པར་ར་ཞིག་ལས་ཀ་འགྲོ་དུས་ནས་ག་པར་ཡིན་ནའི་ལས་འདི་ལྟ་ག་བྱོས། དེ་མིན་ན་ཧུབ་ན་ཞིག་ལབ་འདུག་ཨམ་ཅོག་འདིར་བཞག་སྟོབས་ལ་ནི་ག་ཡ་བྱོས་པ། འོ་འདི་རེད་ཤག་ཁོ་ན་ཚོ་དེ། ཀྲིང་། འོ་འདི་ཁོང་ཨོ་སི་ཀྲེ་ཡིན་པ་དེ་གསེར་དེ། ཨ་ནི་འོ་འདི་ང་ཏག་ཏག་ཉིག་ཉོབ་སོང་། ཐོང་ཐོང་ཉིག་ཉོབ་པོ་འདུག་ར། ཨ་ནི་བྱེད་དུ་ཕར་ཕྱིན་རྗེས་གསར་པ་ཅིག་ལེན་དགོས་བསམ་སོང་། འོ་འདིར་བཞག་ཨ་ནི་ཨམ་ཅོག་ཁྲ། དེ་ནས་ཡིན་ན་ཨ་མ་ལགས་ཀྱིས་བསྐུར་གནང་རྒྱུ་ཨམ་ཅོག་ཁྲ་ཆུ་ཁོ་ན་ཁུ་བ་ཏོ་གསེར་གྱི་ཨམ་ཅོག་ཁྲ་དེ། དེ་ངའི་ཨ་མ་ལགས་ཀྱིས་ང་བསྐུར་གནང་ཞལ་གཅིག་གཉིས་མི་ཐོག་པ་ཁྲོད་ནས་ཐུང་ཐུང་། དེ་མིན་ན་དེ་རེད་ག་རེ་བོད་ནས་བཟོས་རྒྱུ། ཉི་མ་ཨ་མ་ལགས་དང་ང་གཉིས་ཡོད་དུས་བལ་ཡུལ་ནས་ཕལ་ཆེར་བཟོས་གནང་རྒྱུ་ཡིན་ཟེར་བ། དེ་ཡ་གཅིག་དེ་དུ་བ་ཅིག་འདུག་ཨ་ནི་དེ་ཉི་མ་ངའི་ཇོ་ལགས་ལྷ་ས་ཐད་སོང་ཨ། ཐེངས་མ་གཅིག་ཐད་དུས་ཙམ་པ་ཡིན་མིན་ན་ཨ་མ་ལགས་ཀྱིས་དེ་ད་སྐྱིད་སྡུག་ཅིག་བསྐུར་གནང་ཤག་སྐྱིད་སྡུག་དེ་ད་ལྟ་ཟླ་བ་ལགས་སྐེ་ལ་བཏགས་བཞག་ཡོད་རེད་བ། སྐྱིད་སྡུག་དེ་ལྗིད་པོ་ལྗིད་པོ་འདུག་ང་ལྗིད་པོ་ལྗིད་པོ་འདི་ལྟ་སྙིང་བྲོ་མི་འདུག་བཏགས་ན་ཡང་པོ་འདི་ལྟ་ཡ་དགའ་པོ་རེད་ཞུ་བ། སྙིང་རྗེ་མོ་འདི། ཉི་མ་ཨ་མ་ལགས་ཁོ་རང་ཚོའི་དུས་ཚོད་གསེར་བཟོ་ལྟ་དེ་ཡིན་པས་ན་དེ་ཅི་རྒྱུ་ཆ་ད་ཡག་པོ་འདུག་ད་གསེར་ནག་པོ་འདུག་གསེར་གཙང་དེ་རེད་ཤག་ཡིན་ནའི་ལས་བཟོ་ལྟ་དེ་ཁྱད་མཚར་ཞིག་འདུག་རེད་བ། བྱས་ཙང་ནི་ང་སྐེ་ལ་བཏགས་ཡ་དེ་ཡིན་པས་ན་བཏགས་ཡ་ཉོབ་སོང་ཨ། ནི་ཟླ་བ་ལགས་སྐེ་ལ་བཏགས་ཤག་ད་ཨ་མ་ལགས་བསྐུར་གནང་རྒྱུ་དེ་བསྐུར་གནང་རྒྱུ་དེ་ཨ་མ་ལགས་ཀྱི་སྙིང་རྗེ། ཨ་མ་ལགས་ཁོ་རང་སྐྱིད་སྡུག་ཅིག་དང་ཨམ་ཅོག་ཁྲ་ཆ་གཅིག་བསྐུར་གནང་ཤག་ཆ་གཉིས་བསྐུར་གནང་ཤག་གཅིག་ཨ་ཅག་སྤྲད་ར། གཅིག་ང་ཉར་དེ། མུ་ཏིག་དེ་ང་གནང་བ་འགྲོ་སོང་དེ་ངས་ཉར་དེ། ཡ་གཅིག་དེ་དེ་བ་ཅིག་ལ་ཡོད། འོང་དེ་ཁོ་ན་ཚོ་ཡ་གཅིག་དེ། ཡ་གཅིག་ཨམ་ཅོག་ཁྲ་དེ་ངས་ཞྭ་སྟབས་མེད་ཁ་ཆེ་ལ། ཨ་མ་ལགས་ཁོ་ན་ཚོ་དེ་རྒྱབ་དེ་རིང་མཐུག་པོ་ཞེ་པོ་ཞིག་འདུག་རེད་བ། ཨམ་ཅོག་གཡུ་བོ་ཆེན་པོ་ཟུག་འདུག་འོང་དེ་ནི་ཞྭ་ཞྭ་ད་ཨ་མ་ལགས་བསྐུར་གནང་རྒྱུ་རེད་བ། འོང་དེ་ནི་མི་ཚང་ཨ་ཚང་ཉར་ནི་འཇར་ཞྭ་ད། དེ་ཨ་མ་ལགས་བསྐུར་གནང་རྒྱུ་ཡིན་ཅེ། ངའི་ཨ་མ་ལགས་བོད་ནང་གི་བཟོ་ལྟ། ལྷ་ས་ཨ་མ་ལགས་དེ་ཚོ་མང་ཆེ་འདྲ་ཞིག་བཏགས་གནང་རེད། དེ་མུ་ཏིག་ཡོད་རྒྱུ་ཡང་མིན་རྡོ་ནག་པོ་ཡོད་རྒྱུ་རེད་ཅེ། སྙིང་རྗེ་མོ་ཞིག་འདུག་ཨ་ནི་གསེར་དེ་དེ་རྒྱུ་ཆ་ཡག་ག་དེ་རེད། འོན་ཀྱང་རེད་ཁོ་ན་ཚོ། ཨ་ནི་ངས་དེ་ཆུང་ཆུང་ཅིག་ཉོས་ཡིན་པ། དེ་ནས་ཁ་ས་ཞི་བ་ལས་ཞིག་མཐོང་དེ། ཨ་ནི་དེ་རེད། ནས་སྐྱིད་སྡུག་དེ་ཚོ་ཡིན་པས་ན། སྐྱིད་སྡུག་ངས་སྐེ་ལ་བཏགས་འདྲ་ཉོས་ཡིན་པ། སྐེ་ལ་བཏགས་དང་པོ་དང་པོ་དེ་ཉོས་ཡིན་གྱི་ཕལ་ཆེར། ད་འཁྲུགས་སོང་ཉམས་སོང་། འོན་ཏེ་བྱེད་ཁོ་ན་ཚོ་དེ་ནང་ལ་རེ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 ་བླུགས་བཞག་ད། ཚང་མ་བླུགས་ར་ཨ་ནི་འཁྲུག་འགྲོ་ད། འཁྲུག་འགྲོ་དུས་ཙམ་ཡང་དབྱེ་བ་ཕྱེ་དཔེ་དཀའ་ལས་ཐུག་ཉོག་པོ་ཐུག་ཟེར་དེ་ཚོ་ཡིན་པས་ན། ཨོ་ཁེ། ཨོ་ཧོ། དང་པོ་དེ་ཁ་སང་ཉི་མ་ངས་དེ་ཉོས་ཡིན་པ་དེ་ཁོ་ན་ཚོ་དེ། དེ་ནས་ཉོས་ཏ་ནི་ཤི་ལས་དེ་ནས་དེ་ངས་གནང་བ་འགྲོ་བར་ཞུ། དེ་ང་རང་ཅག་ཉར་འོ་བསམ་སོང་། དེ་དགའ་པོ་ཞུ་བ། རོགས་པ་མང་པོ་ཞིག་ང་དེ་ག་ནས་ཉོས་སྐད་ཆ་དྲིས་འདུག་ར། སྐེ་ལ་ལྟ་དུས་དེ་ངས་ཏ་ནི་ཤི་ནས་ཉོས་པ་ཡིན། དེ་དངོས་གནས་དགའ་པོ་ཞུ། ད་གོང་ཚད་དང་ཚོ་དྲན་པ་བརྗེད་འདུག་ད་ཁོ་ན་ཚོ་ཉོས་ནས་རྒྱུན་རིང་པོ་ར་ཕྱིན་པ་རེད་པ། བྱས་ཙང་འོ་དེ་ངས་སྙིང་རྗེ་མོ་དཔེ་འདུག་ང་ནམ་རྒྱུན་ནས་ལྟ་ཡ་དགའ་པོ་ཞུ་བ། དེ་ད་དེ་ད་ལྟ་སྐེ་ལ་ལྟ་རྒྱུ་དེ་དགའ་ཤོས་ར་ཞིག་རེད། འདི་བྱས་ནས་སྐེ་ལ་ལྟ་རྒྱུ་དེ། སྐེ་ལ་ལྟ་རྒྱུ་དེ་ཉི་མ་ཟླ་བ་ལགས་ང་ཚོ་འཁྱམ་ག་འགྲོ་དུས་ཕི་ནིགས་མོལ་ལ་ཞུ་བ་སྦེང་ལོར། འོ་འདི་ལ་མེ་ཡ་ལ་ག་རེ་དེ་གསར་པ་བཙུགས་ཤག་པ། ཨ་ནི་ངས་དེ་ནས་ཉོས། དེ་མ་རེད། སྐེ་ལ་ལྟ་རྒྱུ་དེ་མ་རེད། ཁོ་ད་སྐེ་ལ་ལྟ་རྒྱུ་ག་ད། སྐེ་ལ་ལྟ་རྒྱུ་དེ་རེད་དེ། དེ་ང་དགའ་པོ་བྱུང་བ་དེ། དུས་རྒྱུན་དུ་ལྟ་གི་ཡོད་པ། ག་པར་འགྲོ་ནས་གཉིས་བྱེད་རྒྱུ། ཉི་མ་དེ་བ་གཉིས་གསུམ་བྱེད་རྒྱུ་དར་སོ་ར་བྱས་སོང་། འོ་འདི་ཉོས་ཡིན་པ། འདི་ཡིན་ན་གསེར་ཕལ་ཆེར་མང་སྤྲད་རྒྱུ་དེ་ཤག་14ཀེ་རེཊ་ལས་དོ་14དེ། འོ་འདི་ངས་ད་ལྟ་ཏ་ནི་ཤི་ནས་ཉོས་ཡིན་པ། འདི་སྙིང་རྗེ་མོ་ཞིག་འདུག་ཁོང་ཚོའི་སྒང་འདི། འདི་རྡོ་རྗེ་ཕ་ལམ་ད་མ་རེད་ཤག་ཌའི་མོན་ཌི་མ་རེད་ཤག་ཡིན་ནའི་ལས་རྡོ་འདྲ་མ་འདྲ་བཟོས་རྒྱུ་འདུག་འོ་འདི་ང་དགའ་པོ་ཞིག་ན་ཡོད་དེ། སྙིང་རྗེ་མོ་དཔེ་འདུག་འདི་ག་རེ་རྡོ་རྗེ་ཕ་ལམ་ན་ཞིག་རེད་ས། རྡོ་རྗེ་ཕ་ལམ་ཆུང་ཆུང་དེ་ཚོ་ལ་ད་འདི་མི་འདུག་ཨ། ཁོ་ན་ཚོ་མཐོང་ཟིན་མི་འདུག་མཐོང་ལབ་རེད་ཁོང་། ཡིན་ནའི་དེ་ངས་འདི་སྙིང་རྗེ་མོ་ཞིག་མཐོང་སོང་དེ། འདི་ཉོས་ཡོད་པ་ཡིན། ད་འདི་རྦད་དེ་ཀྲུག་ཀྲུག་ཀྲུག་སོང་། ད་ཐུག་པ་ཀྲུག་ཀྲུག་ཉོས་ཀྱི་ན་ཞིག་འདི་ནང་ལོགས་ཡིན་པས་ན། ད་ང་རང་གི་སྣང་བ་མ་འགྲོ་རྒྱུ་ཚ་ཤོས་ཁ་ཤས་བྱུང་བ། འོ་དེ་ཉོས་ནས་བཞག་བཞག་བེད་སྤྱོད་མ་བཏང་རྒྱུ་ཁ་ཤས་བྱུང་། དེ་ཚོ་རིགས་ཡིན་པས་ན་ངས་ད་ལྟ་ནམ་རྒྱུན་དུས་རྒྱུན་དུ་གོན་བསྡད་ར་ཅིག་རེད། དེ་ཚོ་གསེར་དེ་ཚོ་ཡིན་པས་ན་འདིར་བཞག་ག་རེད། ནམ་རྒྱུན་མ་གོན་པ་བྱས་ནས་བཞག་བཞག་ནས་ཉོས། ཡང་སྣང་བ་མ་འགྲོ་རྒྱུ་བྱུང་བ། འོ་འདིར་བཞག་སྣང་བ་མ་འགྲོ་རྒྱུ་ཚ་ཤོས་དེ་དེ་ཅིག་ཡོད། ཁྱེད་རང་ཚོ་གཟིགས་པས་ན་ས་ཆེ། ད་རྦད་དེ་འཁྲུག་ཤིག་དཀོན་མཆོག་གིས། ཉམས་སུ་ཉམས་སུ། འོ་འདི་འཁྲུག་ར་ནི་དུས་ཚོད་ཞུ་འགོར། ད་དེ་ལ་རྦད་དེ་ཟིང་འཐེན་ནས་འཐེན་པའི་འདུར་འདུར་འཁྲུག་ཏུ་དེ་ག་ཚོད་བྱུང་ད། འོ་དེ་མིན་ན་ངས་ཉི་མ་ཀོ་རོ་ན་མ་སླེབས་སྔོན་ནས་ཅིག་ཉོས་ཡིན་པ། དང་པོ་ངས་དེ་བཟོ་ལྟ་སྙིང་རྗེ་མོ་ཞིག་མཐོང་སོང་བ། འདྲ་ཀྲབ་ཀྲབ་འདྲ་དགའ་པོ་ཞིག་བ། ད་ཡང་ཐ་ན་ང་སྣང་བ་འགྲོ་མི་འདུག་དཀར་པོ་དང་ནག་པོ་ཡོད་རྒྱུ་ཞིག་རྡོ་རྗེ་ཕ་ལམ་རེད། ཌའི་མོན་ཌི། Black diamond, white diamond ཟེར་དེ་འདྲ་ཞིག་འདུག་ ཨ་ནི་དེ་ཡང་པོ་ཞེ་པོ་ཤོར། དེ་ཚོ་ལྟ་དུས་ཙམ་པ་ཡིན་མིན་ནས་འོ་དེ་ངས་བཏང་དེ་ཞེ་དྲག་སྣང་བ་འགྲོ་མ་སོང་། དེ་རིང་སང་ཉིན་ཕར་འགྲོ་དུས་ཙམ་པ་དེ་བཙོང་བཞག་འོ་བསམ་སོང་། དེ་བཙོང་གཞན་པ་ཞིག་ཉོས། ད་བཙོང་ཡ་མང་པོ་ཞེ་པོ་ཞིག་འདུག་ན་སོ་སྣང་བ་མ་འགྲོ་རྒྱུ། སྣང་བ་མ་འགྲོ་རྒྱུ་བཞག་བཞག་ནས་ཆོ་མི་འདུག་ཡང་སེལ་ལས་དེ་ཉོས་པས་ན་ཡང་གོང་འཕར་འགྲོ་འདུག་འོ་དེ་ཡག་པོ་ཞིག་འདུག་ལྟ་སོར་ཞིག་འདུག་གཞན་པ་ཆོ་མེད་རྒྱུ་གི་ཨམ་ཅོག་ཁྲ་འདྲ་ཉོས་ར། ལྕགས་ཀྱི་ཨམ་ཅོག་ཁྲ་ད་ལྟ་H&Mནང་ཨེག་སེ་སོ་རི་ནང་ཞིག་ལ་ཡོད་དོ། འོ་ནི་ཚོ་ཉོས་པས་ན་ཆོ་ཆེ་མི་འདུག་ནི་སུ། སྟོང་ཕྲག་གཅིག་གཉིས་སྤྲད། ངས་རྗེས་ལ་བཙོང་ནས་བཙོང་ཡ་མེད་ཚོས་ཕི་རྡོ་ཉོ་ཞུ་ཆགས་འདུག་ར། ལྟ་ནས་ལས་ཅིག་འགྱིག་དང་ལྕགས་བཏགས་བཞག་ནས་རྡོ་ཉོ་རུ་ཞུ་འདུག་བ། བྱས་ཙང་ངས་ཚོང་ཁང་དེ་ཚོའི་ནང་ནས་དེ་ཉོ་ཡ་མཚམས་བཞག་ཡིན་པ་ཁོ་ན་ཚོ་ག་རེ། ད་དུག་ལོག་དེ་ཉོ་བར་པ་མི་ཁོང་སྐོར་བ། རྒྱན་ཆའི་རིགས་རྒྱན་ཆ་རྫུན་མའི་རིགས་ཤིག་མི་འདུག་ག་འགྱིག་དང་ལྕགས་སྒང་ལ་ཚོན་རྒྱབ་རྒྱུ་ཞིག་མེད་པས། འོ་དེ་ཉོ་ཡ་མཚམས་བཞག་པ་ཡིན། དེ་ངས་ཉི་མ་ཀོ་ལི་གྷལ་འགྲོ་དུས་ཙམ་པ་ཁོང་ཚོ་ཉོས་སོང་ང་། ཨམ་ཅོག་གར་བཏགས་ཡ་ད་ག་སེ་ཉོས། དེ་གསེར་རྫུན་མ་ཞིག་རྒྱ་གར་གྱི་གསེར་ཆུང་ཆུང་ཞིག་ཡ་གཅིག་དེ་བརླག་ཤག་དེ་ཨམ་ཅོག་ག་ཡ་དེ་ཚ་ནས་ང་ཤི་འགྲོ་བྱས་སོང་། མ་བཀོག་བཞག་ཡིན་པ། ཨ་ཅག་ཉོ་རྒྱུ་མི་འདུག་ཁོ་ན་ཚོ་གསེར་རྫུན་མ་འདྲ། འོ་དེ་དངུལ་འཕྲོ་བརླག་ཤག་དེ་ལས་ཤིང་ཏོག་ར་ཟ་བཞག་ན་གཟུགས་པོ་ཕན་གྱི་རེད་བ། འདི་ངས་ཉི་མ་རི་ལ་ཡན་སི་ལས་ཞིག་ཐོག་འོང་དེ་དེ་ནས་ཉོས་ཏེ་རི་ལ་ཡན་སི་ལས་ད་ག་ཞིག་སྤྲོད་ཡིན་པ། དེ་ནས་ཉོས་དེ་གསེར་རེད་ཟེར། ཁོང་ཚོ་གསེར་ད་ཡིན་གྱི་རེད་བ། ཧ་མ་སོ་ད་དེ་རིང་སང་ཉིན་འགྲོ་རེད་བ། སྐད་ཆ་དྲིས་དེ་གསེར་རེད་འདུག་རམ། འདི་གསེར་རེད་འདུག་ན་ཕར་བཙོང་བཞག་ཡིན་པ། དེ་ད་ཆོ་ཆེ་མི་འདུག་གྲབས་ཁྲ་ཞིག་དེ་རྡོ་ཉོ་ཞིག་འདུག་འོ་འདིར་བཞག་ཁོ་ན་ཚོ། དེ་ནས་ངས་སྣང་བ་མ་འགྲོ་རྒྱུ་ཚ་ཤོས་ཆོ་མེད་རྒྱུ་ཉོ་ཤོས། ཅེས་བལྟ་མེད་ལ་ནི་འདྲ་བོ་འདྲ་བོ་རེད་ཤག་བལྟ་མེད་པ་འདི་ད། འདི་ངས་ལོགས་ཀ་ཉོ་འདུག་པ། འདི་རྒྱ་གར་རང་གི་བཟོ་ལྟ་ཅིག་མེད་པའི་འོ་འདིར་བཞག་འོ་འདི་ང་སྣང་བ་ཅིག་འགྲོ་མ་སོང་། འདི་གསེར་འདིར་བཞག་སྟེ། འདི་ཕར་སྤྲད་བཞག་འོ་གསེར་འདི་ངས་ཉོས་ཡིན་པ། འདི་དངོས་གནས་ཏ་ནི་ཤི་ནས་ཉོས་ཡིན་པ། འདི་ལྟ་ཡ་ཅིག་མེད་པས་རྒྱབ་ལྟ་ཡ་ཅིག་འོ་འདི་སྣང་བ་ཅིག་འགྲོ་མི་འདུག་ད་ལྟ་འདིར་བཞག་ཁོ་ན་ཚོ་འདི་ལྟ་ཡ་ཅིག་བ་དང་འདི་ཧུབ་འགྲོ་ཅིག་བ་འདི་བྱེད་རྒྱུ་ཅིག་འོ་འདིར་བཞག་འདི་ག་དུས་བདེ་བོ་མི་འདུག་ནི་མ་བཀོག་དུས་དཀའ་ལས་ཞུ་འདུག་ར། ཝེ་ར་ཤི་ད་རྒྱག་ཅིག་དེ་ཏིང་། འོ་འདི་ཕར་བཙོང་ཡ། འདི་མཉམ་དུ་ངས་འདི་ཉོ་བ་བྱས་ཡིན་པ། འདི་མེ་ཏོག་འདི་སྙིང་རྗེ་མོ་ཞིག་འདུག་ད་འདི་ལྟ་གི་དེ་བྱས་ཅིག་བྱས་ན་ཕར་བཙོང་བཞག་ཡིན་པ། ང་ཞག་སྣང་བ་འགྲོ་མ་སོང་། དཀྱིལ་ལ་རྡོ་རྗེ་ཕ་ལམ་ཡོད་རྒྱུ་ཅིག་འདི་ག་རེ་པེན་ཌེན་ན་ཞིག་ལ་ཡོད་དོ་ཨིན་ཇི་ནང་ལ་འོ་འདི། འོ་འདུག་བྱས་ནི་གསེར་འདྲ་ཞུས་པ། འོ་འདི་འདི་ཕར་ལོག་བཞག་ང་འདི་སྣང་བ་འགྲོ་མ་སོང་། ཨ་ནི་ད་རེས་ཁོ་ན་ཚོ་ངས་ཡོད་ཚད་མེད་ཚད། ཨ་ནི་འདི་ན་ཡིན་པས་ན་ངས་ད་ག་རྫུན་མ་འདྲ་ཡོད་པ། གསེར་མ་རེད་ལྕགས་འདྲ། འོ་འདི་ཚོ་ཉོ་ཡ་ངས་མཚམས་བཞག་ཡིན་པ། དེ་འདྲའི་འདྲ་སུ་ད་དེ་ཚོ་ཚང་མ་ལོ་ཉོས་པས་ན་ནི་ཉོ་དུས་ཙམ་ནི་སྟོང་ཕྲག་1000སྤྲད་འོ་འདུག་900སྤྲད་འོ་འདུག་གོང་བཅག་དུས་ཡིན་པས་ན་ཨ་ནི་ཆོ་མི་འདུག་རེད་པ། ཨ་ནི་དེ་འདྲ་མང་པོ་ཞིག་མཉམ་དུ་བསྡོམས་པ་ཡིན་ན་གསེར་གཅིག་ཉོ་ཐུབ་རེད་པ། བྱས་ཙང་ཨ་ནི་དེ་ནས་དེ་ཡིན་པས་ན་ངས་ཉི་མ་དེ་ནས་ཉོས་པ་སུ་ཝ་རོ་སི་ཀི་ཁི་རི་སི་ཊལ་ལབ་ཞིག་འདུག་འོ་དེ་ཨང་གུ་དེ་ངང་པ་སུ་དེ། ད་དེ་མ་བཏགས་འདི་བྱས་ཅུ་རི་ཐེ་དེ་བྱས། འོ་འདི་འདི་བྱས་སོ་ཁར་ས་ཚོད་ཕེ་སུ་ར། འོ་འདི་འདྲ་རེད་ཤག་ཁོ་ན་ཚོ། ཆོ་མེད་རྒྱུ་རྐྱང་རེད་འདི་ན་ཡིན་པས་ན། འོ་འདི་ཤག་ཁོ་ན་ཚོ། ངའི་གསེར་གྱི་རྒྱན་ཆ་ཡོད་ན་མེད་ན་དེ་མང་པོ་ཞིག་མེད་རེད་པ། ད་སོ་སོ་ལས་ཀ་བྱེད་ཀྱི་བྱེད། ཏིས་ཏིས་ཏིས་ཉོས་བྱས་ཉོ་རྒྱུ་རེད། དེ་ཚོ་ཡིན་པས་ན་ངས་དེ་རིང་ཡིན་པས་ན་སྣང་བ་མ་འགྲོ་རྒྱུ་དེ་ཚོ་ངས་ཕར་ལོག་བཞག་འོ་བསམ་སོང་། ལོག་བརྗེ་པོ་བརྒྱབ། དེ་ད་ཨ་མ་ལགས་བསྐུར་གནང་རྒྱུ་རེད་པ། དུས་ནམ་ཡང་མ་ཤི་བར་དུ་ཉར་བ། དེ་ཚོ་ཡིན་པས་ན་ང་སྣང་བ་འགྲོ་མ་སོང་། དེ་སྣང་བ་འགྲོ་མ་སོང་། དེ་སྣང་བ་འགྲོ་མ་སོང་། དེ་ནི་ཆག་སོང་། དེ་སྣང་བ་འགྲོ་མ་སོང་། དེ་གཉིས་གཉིས་ཉར་འདི་གའི་ཕར་སྤྲད་ཤག་ཡིན། འོ་འདྲ་ཤག་ཁོ་ན་ཚོ། ཨ་ནི་ངའི་རྒྱན་ཆ་ཡོད་ན་མེད་ན་ཚང་མ་ལོ་ཁྱེད་རང་ཚོ་མཉམ་འཇོག་ཞུས་ཡིན་ད། འོ་འདྲ་ཤག་ཁྱེད་རང་ཚོ་ཁྲིད་ནས་ཅིག་གཟིགས་ལ་ར། འོ་ཁོ་ན་ཚོ་ཁྲིད་ནས་གཟིགས་ན་དེ་རེད། དེ་ངས་བརླག་སོང་ལ་མ་ཟད་ཡ་ཅིག་འོ་འདི་དེ་ཕར་བཙོང་། འདི་ནི་སྣང་བ་འགྲོ་བར་བྱོས་ནས་ཆག་སོང་ང་། ཁྲུ་ཁྲུ་དེ་ཝེར་རྒྱག་ཕྱིར་སྙིང་རྗེ་མོ་འདྲ་ཤོར་ད་དེ་དེ་ཅི་དེ་ཕར་ལོག་ཡ། ཨ་ནི་འདི་ད་ད་སུ་ཉོས་ད་ཚོང་བདག་གཞན་པ་ནས་ཉོས་ར། དེ་ཁོང་ཚོས་ལེན་གྱི་ཡོད་ན་མེད་ན་ཧ་མ་སོང་། དེ་ངས་སྣང་བ་ཞིག་འགྲོ་མ་སོང་། དེ་རྒྱ་གར་གོན་ཡ་སུ་ཞིག་འདུག་ར། ད་སུ་སྣང་བ་འགྲོ་མ་སོང་། དེ་ད་ལྟ་ནི་སྣང་བ་འགྲོ་བར་བྱོས། ད་ནི་རྒྱུན་རིང་པོ་ཞིག་ར་འགྲོ་སོང་། ལས་ཁུངས་འགྲོ་དུས་ད་ཚང་མ། ཡིན་ནའི་ལས་དེ་ད་ལྟ་ད་ད་ནི་ཉོབ་སོ་མཐོང་བ་ར་ཉོབ་ཉར་ཅིག་འོ་འདི་བྱས་དེ་ཇོ་རྒྱ་ཡིན་པ། ཁོ་ཚོར་བཙོང་བྱས་ད་ཚང་མ་བཙོང་ཡ་ཤི་ད། འདི་ཕར་ལེན་གྱི་ཡོད་ན་ཧ་མ་སོང་། དེ་རི་ལ་ཡན་སི་ནས་ཉོས་ཡིན་པ། དེ་ག་རེ་PC ཇོ་ཝེ་ལ་རི་ལས་ཞུ་དུ་ཁ་སང་ཕོ་རམ་འགྲོ་དུས་མཐོང་སོང་། ངས་ལམ་ཁ་ནས་ད་སུ་ཉོས་ཡིན་པ། འོ་འདིར་ཤག་ཨ་ནི་འདི་ཚོ་ཉར་ཡིན། འདི་སྙིང་རྗེ་མོ་ད། འདི་ང་དགའ་བོར་བྱོས་པ། བཙོང་ཡ་མེད། དེ་དགའ་པོ་རུ་བྱོས། བཙོང་ཡ་མེད། ཨ་ནི་དེ་བཙོང་བཞག་ཡིན། དེ་ཨོ་སུ་རུ་བ། ད་ཏིག་ཏིག་ཆེ་ཡིན། ཁོང་ཚོ་གོང་ཚད་ཉུང་ཉུང་ཞིག་སྤྲད་ཡིན་ལབ་ན་ཉར་བཞག་ཡིན། ཁ་ཆེན་ལབ་ན་ཆུམ་ད། དེ་ཚོ་ད་ང་མོ། དེ་བྱེ་བ་རྒྱལ་བ་སོང་སོང་ནི་དེ་གསེར་དེ་ད་ཅིག་ཅོ་རེ་ཁྱད་མཚར་ཞིག་འདུག་ངས། འོ་དེ་ཕར་ལོག་བཞག་ཡིན་པ། བཙོང་བཞག་ཡིན། ད་ག་རེ་བཞག་དབང་ཆ་བཞག་ནི། ད་ལྟ་དེ་རིང་ཉོ་རྒྱུ་ཁ་སང་ཉི་མ་ཉོ་རྒྱུ་ཚོ་བརྗེ་པོ་རྒྱག་འགྲོ་ཡིན། ཕར་བཙོང་ཚུར་ཡག་པོ་རེ་ཅིག་སྙིང་རྗེ་ཅིག་ཉོ་ག་འགྲོ་ཡིན། ད་ཨ་ནི་འདྲ་རེད་ཤག་དེ་རིང་ཁྱེད་རང་ཚོ་ལ་གོས་མོའི་རྒྱན་ཆ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡིན། གཞུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་ཞུ། དེ་ཅང་གོ།